ཇོ་ནང་རྟག་བརྟན་ཕུན་ཚོགས་གླིང་དགོན་གྲུབ་མཐའ་ཇོ་ནང་པ། གནས་ཡུལ་བོད་ལྗོངས་གཞིས་རྩེ་ལྷ་རྩེ་རྫོང་ཁོངས་སུ་གནས་ཡོད། དགོན་དེའི་མིང་རྙིང་པར་ཇོ་ནང་རྟག་བརྟན་དམ་ཆོས་གླིང་དགོན་ཟེར་ཞིང་། རྒྱལ་དབང་ལྔ་པ་ཆེན་པོའི་སྐུ་དུས་སུ་དགའ་ལྡན་ཕུན་ཚོགས་གླིང་དགོན་དུ་མིང་བཏགས་གནང་། དེ་ཡང་བོད་བརྒྱུད་ནང་བསྟན་གོང་འཕེལ་གྱི་ལོ་རྒྱུས་ཁྲོད་དུ་གྲུབ་མཐའ་ཁག་འགའ་ཤས་སུ་གྱེས། གྲུབ་མཐའ་ཚང་མས་ཕྱོགས་ཞེན་གྱི་ལྟ་བ་མེད་པར་ཐུན་མོང་ཐོག་འཆམ་མཐུན་དགོས་པའི་འདོད་ཚུལ་འཛིན་གྱི་ཡོད། འོན་ཀྱང་གྲུབ་མཐའ་ཁག་གི་སྐྱེས་ཆེན་དམ་པ་ཚོས་རང་ཕྱོགས་ཀྱི་གྲུབ་མཐའི་ཤུགས་རྐྱེན་བག་ཆགས་རྒྱ་སྐྱེད་གཏོང་བར་འབད་པ་མང་། གོང་གསལ་གྱི་ཉེར་ལེན་ལས་ང་ཚོས་རྗེ་བཙུན་ཏཱ་ར་ནཱ་ཐའི་ཇོ་ལུགས་པའི་གྲུབ་མཐའ་དར་རྒྱས་ཀྱི་མཛད་པའི་ཐོག་ནས། གང་ཉིད་ཀྱང་ཇོ་ལུགས་ཁོ་ནར་བདག་འཛིན་གྱིས་གྲུབ་མཐའ་གཞན་ལ་སྣང་འཇོག་མི་གནང་བར་ངོས་འཛིན་ན། མཁས་པ་དེར་གོ་ནོར་དུ་གྱུར། རྗེ་བཙུན་ཏཱ་ར་ནཱ་ཐ་མཆོག་གི་འཚར་ལོངས་དང་སློབ་གཉེར་གྱི་མཛད་པ་སོགས་ཕྱོགས་མང་དག་ནས་གང་ཉིད་ནི་ཐུགས་དཀྱིལ་མཆོག་ཏུ་ཡངས་པའི་གྲུབ་མཐའ་རིས་མེད་དུ་འཛིན་པའི་སྐྱེས་ཆེན་མཁས་པ་ཞིག་ཡིན་པ་གང་ལེགས་མཚོན། དང་ཐོག་སྤྲུལ་སྐུའི་ཡང་སྲིད་དགོངས་བཞེས་ཐོག་ནས་ཇོ་ནང་པའི་གྲུབ་མཐའི་སྐྱེས་ཆེན་ཁོག་ཡངས་གང་ལེགས་མཚོན་ཐུབ། རྗེ་བཙུན་ཏཱ་ར་ནཱ་ཐ་སྐུ་འཁྲུངས་སྐབས་ཇོ་ལུགས་ཀྱི་གྲུབ་མཐའ་དར་ནས་བགྲང་བྱ་300སྐོར་འདས་ཟིན་པས། བོད་བརྒྱུད་ནང་བསྟན་གྱི་ལོ་རྒྱུས་ཁྲོད་དུས་ཚོད་ཐུང་ཐུང་མ་ཡིན། འོན་ཀྱང་ཇོ་ལུགས་ཀྱི་གྲུབ་མཐའི་སྤྲུལ་སྐུའི་ཡང་སྲིད་ངོས་འཛིན་ལམ་ལུགས་རྗེ་བཙུན་ནས་གཞི་ནས་འགོ་ཚུགས་པ་ཞིག་ཡིན་པས། གང་ཉིད་ནི་ཇོ་ལུགས་ལོ་རྒྱུས་ཐོག་གི་སྤྲུལ་སྐུ་ཨང་དང་པོ་དེ་ཡིན། དེའི་གོང་གི་དུས་རབས་གསུམ་ལ་ཉེ་བའི་རིང་གི་བླ་སྤྲུལ་13ཚང་མ་ནི། ཕྱིས་སུ་རྗེས་འདེད་ངོས་འཛིན་ཞུས་པ་ཡིན་པ་དང་། དེའི་ནང་རྙིང་མ་དང་བཀའ་བརྒྱུད། དགེ་ལུགས་སོགས་ཀྱི་སྐྱེས་ཆེན་མཁས་པ་ཡོད། གྲུབ་མཐའ་ཞིག་གི་བརྒྱུད་པའི་བླ་སྤྲུལ་ནི་གྲུབ་མཐའ་དེ་རང་གི་བླ་སྤྲུལ་དང་སྐྱེས་ཆེན་མཁས་པ་ཡིན་དགོས་ངེས་ཀྱང་། ཇོ་ལུགས་ཀྱི་རྗེས་འདེད་ངོས་འཛིན་ཞུས་པའི་བླ་སྤྲུལ་གྱི་ཁྲོད་དུ་གྲུབ་མཐའ་དེ་རང་ལས་བྱོན་པའི་སྐྱེས་ཆེན་མཁས་པ་མེད་པ་དང་། ཐ་ན་ཇོ་ལུགས་ཀྱི་ཤིང་རྟའི་སྲོལ་འབྱེད་ཀྱང་དེའི་ཁྲོད་དུ་མ་བགྲངས་པར། དེ་ལས་ལྡོག་སྟེ་གྲུབ་མཐའ་གཞན་གྱི་སྐྱེས་ཆེན་མཁས་པ་ཡོད་པ་ནི་བསམ་ཚོད་ལས་འདས་པ་ཞིག་ཡིན། བླ་སྤྲུལ་གྱི་ཡང་སྲིད་དེ་བོད་བརྒྱུད་ནང་བསྟན་གྱིས་བཏོད་པའི་ལུགས་སྲོལ་ཞིག་ཡིན་པ་དང་། དེས་རྣམ་ཤེས་ཇི་སྲིད་བར་གནས་པར་མཚོན་པ་བྱེད། ཇོ་ལུགས་ཀྱིས་རང་ཉིད་ཀྱི་རྣམ་ཤེས་འཚོལ་སྙེག་བྱེད་སྐབས་ཀྱང་གྲུབ་མཐའ་གཞན་གྱི་བླ་སྤྲུལ་དང་ལེན་ཞུས་པས། དེ་ལས་ལྷག་པའི་ཁོག་ཡངས་སྐྱེས་ཆེན་ཞིག་གང་ན་ཡོད་དམ། གཞན་ཡང་རྗེ་བཙུན་ཏཱ་ར་ནཱ་ཐ་མཆོག་ནི་ལེགས་སྦྱར་དང་བོད་ཀྱི་སྐད་ཡིག་གཉིས་ཀར་བྱང་ཆུབ་པ་ཞིག་ཡིན་པས། རྭ་སྒྲེང་དགོན་དུ་གདན་དྲངས་ནས་རྒྱལ་བ་ཙོང་ཁ་པ་ཆེན་པོའི་བཞུགས་ཁྲིའི་སྟེང་ནས་བྱང་ཆུབ་ལམ་རིམ་འཆད་ཁྲིད་མཛད་དེ། དགེ་ལུགས་པའི་དགེ་འདུན་རྣམས་ལ་ཤེས་རབ་ཀྱི་སྒྲོན་མེ་གསལ་བར་མཛད། དེས་ཁོང་གིས་དགེ་ལུགས་པའི་གྲུབ་མཐའི་གཞུང་ལུགས་དར་རྒྱས་ལ་དགོངས་བཞེས་གནང་བའི་དཀྱེལ་ཡངས་མཚོན། ད་དུང་རྗེ་བཙུན་ཏཱ་ར་ནཱ་ཐས་གྲུབ་མཐའ་ཁག་ནས་ཉིང་བཅུད་དང་ལེན་ལ་ཐུགས་གཞོལ་བ་ལས་ཕྱོགས་ཞེན་གཞི་འཛུལ་མཛད་ཀྱི་མེད། དེས་རྐྱེན་པས་ཁོང་གྲུབ་མཐའ་ཁག་གི་གཞུང་ལུགས་འདྲ་མིན་ལ་ཐུགས་འདྲིས་མཁྱེན་རྒྱ་ཡངས། ས་སྐྱ་བ་དང་རྙིང་མ་བ་སོགས་པའི་དགོན་སྡེ་ཁག་ཅིག་གི་མཁན་པོར་གདན་འདྲེན་ཡང་ཞུ་བ་དང་། གང་ཉིད་ཀྱིས་ཐུགས་ནུས་ཡོད་རྒུ་བཏོན་ཏེ་དགོན་སྡེ་གཞན་འཇིག་པའི་གནས་ལ་སྐྱོབ་གནང་མྱོང་། དུས་རབས་15པར་ཤངས་པ་བཀའ་བརྒྱུད་ཀྱི་གྲུབ་མཐའ་ནུབ་པར་ཉེ་བའི་དུས་སུ། དགེ་འདུན་པ་ཚོས་རང་གྲུབ་མཐའི་གཞུང་ལུགས་ལ་བྱང་ཆུབ་པའི་རྗེ་བཙུན་ཏཱ་ར་ནཱ་ཐ་མཆོག་ལ་སྐྱབས་རེ་ཞུས། གང་ཉིད་ཀྱིས་དཔལ་ལྡན་ཤངས་པ་བཀའ་བརྒྱུད་ཀྱི་ཆོས་སྐོར་འབྱུང་ཁུངས་ཡིད་ཀྱི་མུན་སེལ་ཞེས་པའི་གཞུང་ལུགས་ལྗགས་རྩོམ་མཛད་པ་དང་། གཞུང་ལུགས་དེ་བཞིན་ཕྱིས་སུ་ཤངས་པ་བཀའ་བརྒྱུད་པའི་གལ་འགངས་ཆེ་ཤོས་ཀྱི་དཔེ་གཞུང་ལ་གྱུར་ཅིང་། དེས་ཤངས་པ་བཀའ་བརྒྱུད་པའི་ལས་དབང་སྲུང་ཐུབ་པ་བྱུང་། ཤངས་ལུགས་པ་རྣམས་ཀྱིས་རྗེ་བཙུན་ཏཱ་ར་ནཱ་ཐ་ནི་ཤངས་པ་བཀའ་བརྒྱུད་པའི་སྲོག་སྐྱོབ་པ་རང་ཡིན་ཞེས་གུས་བཀུར་ཞུ་ཡི་ཡོད། ད་དུང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་ཉང་ཆོས་འབྱུང་ནང་དུའང་གྲུབ་མཐའ་རིས་མེད་དང་ཉེ་དགའ་ཕྱོགས་ཞེན་མེད་པར་ཉང་ཆུ་གཙང་པོའི་རྒྱུད་ཀྱི་ཆོས་འབྱུང་དང་ལོ་རྒྱུས། གནའ་རབས་བོན་པོའི་དགོན་གནས་དང་བཅས་པའི་གནའ་ཤུལ་ཇི་ལྟ་བ་བཞིན་བཀོད་གནང་མཛད་ཡོད། གལ་སྲིད་མཐའ་ཡས་རྒྱ་མཚོ་ཡང་སྐྱེངས་པར་ནུས་པའི་ཐུགས་བསྐྱེད་དེ་ལྟ་བུ་ཞིག་མི་མངའ་ཚེ། རྗེ་བཙུན་གྱིས་གྲུབ་མཐའ་ཁག་ལ་ཕྱོགས་འཛིན་ཞེན་ཕྱོགས་མེད་པ་དེ་འདྲ་ག་ལ་མཛད་སྲིད་དམ། དེང་སྐབས་བོད་རང་སྐྱོང་ལྗོངས་མངའ་ཁོངས་སུ་ཇོ་ལུགས་ཀྱི་རྗེས་ཤུལ་རྩད་གཅོད་བྱེད་དགོས་ན། དགའ་ལྡན་ཕུན་ཚོགས་གླིང་དགོན་པར་མ་བསྐྱོད་ཐུ་མེད་ཡིན། རྒྱལ་ཁབ་རིམ་པའི་གནས་ཆེན་རིག་དངོས་སྲུང་སྐྱོབ་སྡེ་ཚན་འདི་ཡིས་ཕྱིའི་ཆགས་ཚུལ་གྱི་བརྗིད་ཉམས་དང་གནའ་ཉམས་བག་ཆགས་ཀྱིས་བོད་མི་རིགས་ཀྱི་ཁྱད་འཕགས་ཤེས་རིག་ཉམས་སྣང་ཟབ་མོར་མངོན། ཕྱི་ཚུལ་གྱི་བཀོད་པ་སྲུང་སྐྱོབ་ཅུང་ལེགས་ཙམ་ཕུད། ཕུན་ཚོགས་གླིང་དགོན་པའི་གཟི་མདངས་ཆེ་ཤོས་ནི་དེའི་ལྡེབས་རིས་ཡིན། སྟོན་པའི་འཁྲུངས་རབས་དཔེ་རིས་དང་དུས་འཁོར་གྱི་དཀྱིལ་འཁོར་རེ་རེ། ཇོ་ལུགས་ཀྱི་སྐྱེས་ཆེན་མཁས་པའི་སྐུ་བརྙན་རེ་རེ་བཅས་ཀྱིས་པིར་རྩེའི་བཅད་ཁ་ཞིབ་ཚགས་ཤིང་ཚོན་མདངས་རྩེར་སོན་རྣམ་པས་མི་རྣམས་ལ་ལྡེབས་རིས་ཀྱི་ངོ་མཚར་རྣམ་པར་བཀྲ་བའི་ཚོར་སྣང་སྦྱིན་པ་དང་། ཇོ་ལུགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་འཕགས་མཚོན་པར་བྱེད། ལོ་ངོ་10ལྷག་ཙམ་གྱི་གོང་ལ་ང་རང་ཐོག་མར་ཕུན་ཚོགས་གླིང་དུ་ཡོང་། དེ་དུས་རི་གཤམ་དུ་མི་སེར་གྱི་སྡོད་ཁང་མི་ཉུང་བ་འདུག་པ་དེ་དག་རེ་རེར་ཁང་མིག་ཡོད་པ་དང་། བལ་ཁང་། བལ་པོ་བའི་མིའི་ཁང་པ་དང་པར་ཁང་། དཔེ་ཆ་པར་འདེབས་ཁང་། གཟིམ་ཁང་ང་གཟིམ་པ་བའི་ཁང་པ། མཚོ་སྣ་ང་མཚོ་སྣ་བའི་ཁང་པ་ལྟ་བུ། ཡུལ་མིས་བརྗོད་པར་ཁང་པ་དེ་དག་ནི་སྔོན་མ་དམ་ཆོས་གླིང་དགོན་སྡེ་བཞེངས་དུས་ལས་མིའི་སྡོད་ཁང་ཡིན་པར་གྲགས། ངོ་སྤྲོད་མདོར་བསྡུས་དེས་ཁོ་བོར་སྔོན་མའི་ཆ་འཕྲིན་ཞིག་བརྒྱུད་སྤྲོད་བྱུང་བ་ནི། དགོན་སྡེ་བཞེངས་དུས་ཇོ་ནང་གི་རི་ཁུག་ཏུ་ཕྱོགས་བཞི་མཚམས་བརྒྱད་ནས་ཡོང་བའི་ཨར་ལས་ལག་རྩལ་པ་བསྡུས་ཤིང་། དཔེ་ཆ་པར་འདེབས་ཁང་སོགས་ཀྱི་སྒྲིག་གཞིའང་བཙུགས་མྱོང་འདུག། དེང་གི་ཆར་བོད་ཀྱི་ཞིང་འབྲོག་བདེ་སྡོད་ལས་གྲྭ་སྤེལ་བས་གྲོང་མི་རྣམས་སྔ་ས་ནས་གུ་ཡངས་ཤིང་དཀར་ཆ་དོད་པའི་ཁང་པ་གསར་པའི་ནང་སྤོས་ཟིན། ཕུན་ཚོགས་གླིང་དགོན་པ་ནི་གཅིག་པུར་ལུས་ཏེ་མཐོ་པོའི་རི་སྟེང་ནས་རང་གི་གྲོང་མི་འཚོལ་བཞིན་པ་ལྟར་དུ་གནས། ལོག་མཚམས་དེར་སླེབས་དུས་ ཏན་ཏན་ཀློག་པ་པོའི་ཐུགས་ལ་གནད་དོན་ཅིག་འཁོར་ཡོང་ངེས་ཡིན་པ་དེ་ནི། རྩོམ་ཡིག་དེའི་སྐོར་རྗེ་བཙུན་ཏཱ་ར་ནཱ་ཐས་དགོན་པ་གསར་དུ་ཕྱག་བཏབ་པའི་སྐོར་ངོ་སྤྲོད་བྱེད་སྐབས། དགོན་དེའི་མིང་ལ་རྟག་བརྟན་དམ་ཆོས་གླིང་ཞེས་བཏགས། འོ་ན་ད་ལྟ་ཕུན་ཚོགས་གླིང་དགོན་ཞེས་པར་ཇི་ལྟར་གྱུར་བ་ཡིན་ནམ། མིང་གི་འགྱུར་བ་དེ་དང་བོད་ཀྱི་ནང་བསྟན་ལོ་རྒྱུས་ཐོག་གི་འཕོ་འགྱུར་ཆེན་པོ་ཞིག་འབྲེལ་བ་ཡོད། དེ་ཡང་སྤྱི་ལོ་1642ལོར་རྒྱལ་དབང་སྐུ་ཕྲེང་ལྔ་པས་གུ་རུ་ཧན་གྱི་དམག་དཔུང་གི་སྟོབས་ཤུགས་ལ་བརྟེན་ནས། གཙང་པ་རྒྱལ་པོའི་སྲིད་དབང་མགོ་རྟིང་བསློགས་ཏེ། དགེ་ལུགས་པའི་སྲིད་དབང་དགའ་ལྡན་ཕོ་བྲང་བཙུགས། ས་གནས་ཀྱི་སྲིད་དབང་གསར་པ་དེའི་མཛད་པ་གཅིག་ནི་ཆོས་ལུགས་གྲུབ་མཐར་བཅོས་བསྒྱུར་ཡིན་པ་དང་། དགོན་སྡེ་མི་ཉུང་བ་ཞིག་བཙན་ཤེད་ཀྱིས་དགེ་ལུགས་པར་གྱུར། ཇོ་ལུགས་པའི་གཙོ་དགོན་རྟག་བརྟན་དམ་ཆོས་གླིང་གིས་གཞན་སྟོང་ལྟ་བ་ཕྱག་ལེན་བྱེད་ཀྱི་ཡོད་ཅིང་། ཡང་དགེ་ལུགས་པ་ནི་རང་སྟོང་གི་ལྟ་བ་སྐྱོང་གི་ཡོད། དེའི་རྐྱེན་གྱིས་དམ་ཆོས་གླིང་ནི་ཐོག་མར་བསྒྱུར་བཅོས་ཀྱི་དགོན་སྡེའི་མིང་ཁོངས་སུ་ཚུད། བསྒྱུར་བཅོས་བྱས་རྗེས་རྟག་བརྟན་དམ་ཆོས་གླིང་ཞེས་པ་དེ་དགའ་ལྡན་ཕུན་ཚོགས་གླིང་ཞེས་པའི་མིང་དུ་གྱུར་བ་དང་། བསྒྱུར་དགོན་གཞན་དང་འདྲ་བར་དགའ་ལྡན་ཞེས་པའི་དགེ་ལུགས་པའི་མཚན་རྟགས་མིང་དེ་སྦྱར། ཁོ་བོས་ཚོད་དཔག་བྱས་ན། རྟག་བརྟན་དམ་ཆོས་གླིང་དགོན་པ་བསྒྱུར་རྒྱུར་ལྔ་པ་ཆེན་པོའི་ཐུགས་ཀྱི་རྒྱ་མཚོར་རྦ་རླབས་ལང་ལོང་འཕྱུར་ཡོད་ངེས། རྒྱུ་མཚན་འགའ་ཤས་ཀྱི་ཐོག་ནས་ཚོད་དཔག་དེར་ཁུངས་སྐྱེལ་བྱེད་ཐུབ། དང་ཐོག་ཁོང་ཉིད་དང་རྟག་བརྟན་དམ་ཆོས་གླིང་དགོན་པ་ཕྱག་འདེབས་པ་པོ་རྗེ་བཙུན་ཏཱ་ར་ནཱ་ཐ་གཉིས་ནི་ཨ་ཁུ་དང་བུ་ཚའི་འབྲེལ་བ་ཡོད། དམངས་ཁྲོད་ངག་རྒྱུན་དུ་ལྔ་པ་ཆེན་པོ་དགུང་ལོ་3གྱི་དུས་སུ་ཨ་ཁུའི་སྐུ་མདུན་དུ་མཚན་ཞུ་བར་ཁྲིད། སྐབས་དེར་རྗེ་བཙུན་ཏཱ་ར་ནཱ་ཐའི་མཁྱེན་རབ་ཡངས་པོས་བུ་ཚ་འདི་རྗེས་སུ་ངའི་ཆོས་ལུགས་གྲུབ་མཐའ་དང་བདུན་ཟུར་ཆགས་པ་འདུག། ཡིན་ན་ཡང་བསྟན་པ་ཧྲིལ་པོ་གོང་འཕེལ་ལ་འཕྲིན་ལས་ཡོང་བ་འདུག་གསུངས་རྗེས་མཚན་གནང་བར་གྲགས། ད་དུང་ཡང་ཆོས་ལུགས་ཀྱི་གཞུང་ལུགས་གཏིང་མཐའ་ཟབ་པ་དང་། ལྷག་དོན་དུ་དཔལ་དུས་ཀྱི་འཁོར་ལོའི་གཞུང་ལུགས་ལ་སྐྱོན་འདོགས་བྱེད་ས་མེད་པས། དགེ་ལུགས་པའི་སྐྱེས་ཆེན་ཚང་མས་ཀྱང་དད་ཞེན་གནང་གི་ཡོད་པ་དང་། ལྔ་པ་ཆེན་པོ་རང་ཉིད་ཀྱིས་ཀྱང་དེ་ཉིད་ཡོངས་སུ་རྩ་སྟོངས་འགྲོ་རྒྱུར་ཐུགས་ཀྱིས་མ་བཟོད་པ་གནང་། ཁོང་གིས་རྟག་བརྟན་དམ་ཆོས་གླིང་གི་བཀོད་པ་དང་ཆོ་ག་སྔར་རྒྱུན་ལྟར་སོར་བཞག་ལས་གཏོར་སྐྱོན་གཏོང་མི་ཆོག་ཅེས་གྲགས། དེ་ལྟ་ནའང་དེ་འདྲའི་བཀའ་ལག་བསྟར་བྱེད་པའི་ཁྲོད་རིམ་པས་འགྱུར་བ་དང་། ཐ་ན་ངོ་བོའང་རྦད་དེ་འགྱུར་བའི་དཔེ་མཚོན་གྱི་ལོ་རྒྱུས་ཐོག་བརྗོད་ལས་འདས་པའི་རྟག་བརྟན་དམ་ཆོས་གླིང་ཡང་དེ་ལས་མ་འདས། ལག་བསྟར་མཁན་གྱིས་བཤིག་བཅོས་བྱས་རྗེས། དགོན་འདི་ཡུད་ཙམ་ཞིག་ལ་རྨས་སྐྱོན་ཕོག་པའི་སྐྱེ་བོ་ཞིག་ལྟར་ཆགས། སྟབས་ལེགས་ནས་ལྔ་པ་ཆེན་པོའི་ཕངས་སྣང་ཐུགས་ཀྱིས་མ་བཟོད་པའི་དགོངས་བཞེད་ཀྱིས། དེ་རིང་རང་ཅག་རྣམས་ཀྱིས་ཕུན་ཚོགས་གླིང་དགོན་དུ་ཇོ་ལུགས་ཀྱི་ཁྱད་ཆོས་ལྡན་པའི་ལྡེབས་རིས་མཇལ་ཐུབ་པ་དང་། ད་དུང་ཇོ་ལུགས་སྙན་འཇེབས་བསྐང་གསོའི་སྒྲ་དབྱངས་ཐོས་རྒྱུ་ཡོད་པ་མ་ཟད། ཇོ་ལུགས་ཀྱི་དཔེ་ཆ་རྣམས་ཀྱང་མི་ལའི་ཞལ་ལས་ཐར་ནས་ཐག་རིང་གི་འབྲས་སྤུངས་དགོན་དུ་དབོར་ཏེ་དམ་བཅར་བྱས་པས། ད་ལྟ་རང་ཅག་ཚོས་ལོ་ངོ་400ལྷག་གི་ཐལ་རྡུལ་བསལ་ནས་རོལ་མྱོང་ཞིབ་འཇུག་བྱེད་པའི་སྐལ་བ་ཐོབ། ཇོ་ལུགས་ཀྱི་གཙོ་དགོན་རྟག་བརྟན་དམ་ཆོས་གླིང་གྲུབ་མཐའ་བསྒྱུར་རྗེས། དབུས་གཙང་གི་ཇོ་ལུགས་དགོན་སྡེ་གཞན་རྣམས་རྩ་བའི་བརླན་གཤེར་བྲལ་བའི་ཤིང་སྡོང་ཇི་བཞིན་ག་ལེར་སྐམ་རིད་གུག་རུལ་དུ་གྱུར། ཇོ་ལུགས་པའི་དགའ་ཚོར་སྐྱེ་འོས་པ་ཞིག་ལ། སྐབས་དེར་ཀུན་མཁྱེན་དོལ་པོ་བ་ཤེས་རབ་རྒྱལ་མཚན་གྱིས་མ་འོངས་སྔོན་མཁྱེན་ཇི་བཞིན། ཇོ་ལུགས་དེ་ཁམས་དང་ཨ་མདོའི་ཁུལ་དུ་རྩ་བ་ཚུགས་ཏེ། ཇོ་ལུགས་དེ་དབུས་གཙང་ནས་མདོ་ཁམས་སུ་གནས་སྤོས་བྱས་པ་ཇི་བཞིན། དེང་གི་དུས་སུ་གསོན་ཤུགས་དར་རྒྱས་ལྡན་པ་ནི། གྲུབ་མཐའ་གནས་སྤོས་ཀྱི་ངོ་མཚར་ཡིན་པ་དང་། དེའང་གྲུབ་མཐའ་གཞན་གྱི་ཁྲོད་དུ་མཐོང་དཀའ་བ་ཞིག་ཏུ་ངེས། ཇོ་ལུགས་ཀྱི་ལོ་རྒྱུས་ལ་ལྟ་སྐབས། དེའི་ཉམས་ཞན་ནི་དུས་ཚོད་ཀྱི་སྔ་ཕྱི་ཙམ་རང་ཡིན། ལོ་རྒྱུས་ཁྲོད་གྲུབ་མཐའ་དེ་བཞིན་ཤི་མིན་རོ་མིན་གྱི་གནས་སུ་ཐེངས་འགའ་ཤས་སླེབས་མྱོང་བ་དང་། དུས་ཡུན་མི་ལོ་བརྒྱ་ཕྲག་འགའ་ཤས་དབུགས་ཆད་ལ་ཉེ་བར་གནས་མྱོང་ཞིང་། དེའི་དུས་མཁྱེན་དཔྱོད་ལྡན་པའི་སྐྱེས་ཆེན་མཁས་པ་ཞིག་ཕེབས་ན། ལོ་ངོ་བཅུ་ཕྲག་འགའ་ཤས་རིང་དར་ཞིང་རྒྱས་པར་འགྲོ་ཡི་ཡོད། མི་ལོ་བརྒྱ་ཕྲག་འགའ་ཤས་ཀྱི་ལོ་རྒྱུས་དེ་ནི་ཁྱད་དུ་འཕགས་པའི་སྐྱེས་ཆེན་མཁས་པར་བརྟེན་ནས་གནས་པ་ཞིག་ཡིན་པ་དང་། ཅི་སྟེ་སྐྱེས་ཆེན་མཁས་པའི་སྐྱབས་མགོན་དང་བྲལ་ན། སླར་ཡང་ཉམས་དམས་ཕྱོགས་སུ་ལྷུང་གི་ཡོད། དེའི་མ་དགོན་དང་དེ་རྗེས་སྐབས་ཤིག་རིང་དར་རྒྱས་ཆེ་བའི་གཙོ་དགོན་རྟག་བརྟན་དམ་ཆོས་གླིང་ཡང་། མི་སྡོད་ཐར་ཐོར་ལས་མེད་པའི་རི་ཁུག་ཏུ་བཞེངས་ཡོད་ཅིང་། དེའི་མཐའ་འཁོར་ནི་སྟོབས་ཤུགས་དང་འབྱོར་པ་རྒྱས་པའི་ས་སྐྱ་དང་བཀའ་བརྒྱུད། དགེ་ལུགས་པ་བཅས་ཀྱི་གྲུབ་མཐའ་ཡིན་པས། དེ་ཚོའི་བསང་མཆོད་ཀྱི་དུད་སྤྲིན་མཁའ་ལ་གཡོ་བའི་ཁྲོད་དུ་འཚོ་གནས་ཐུབ་པའང་དངོས་འབྲེལ་ལས་སླ་པོ་ག་ལ་ཡིན། ད་དུང་ཡང་ཇོ་ལུགས་ལ་རང་བདག་གི་ས་ཞིང་དང་འབྲོག་ས་མེད་པས། དཔལ་འབྱོར་གྱི་ཡོང་ཁུངས་གཏན་འཇགས་མེད་པ་དང་། བླ་སྤྲུལ་དང་སྐྱེས་ཆེན་མཁས་པ་རྣམ་པས་ས་གནས་ཀྱི་སྟོབས་ཤུགས་ལ་བློ་གཏད་བཅོལ་ནས་རྒྱབ་སྐྱོར་འཚོལ་དགོས། དེའི་རྒྱབ་རྟེན་གཙང་པ་རྒྱལ་པོའི་སྲིད་དབང་མགོ་རྟིང་སློག་རྗེས། ཇོ་ལུགས་དེ་བཞིན་རྒྱུན་བསྲིང་དཀའ་བའི་གནས་སུ་གྱར། ཇོ་ནང་གི་གྲུབ་མཐའ་དེ་བཞིན་གཡུ་མོ་མི་བསྐྱོད་རྡོ་རྗེ་ནས་རྗེ་བཙུན་ཏཱ་ར་ནཱ་ཐའི་བར། བསྲེག་བཅད་བརྡར་གསུམ་གྱིས་གོང་འཕེལ་བྱུང་བ་ཞིག་ཡིན། དེས་བོད་བརྒྱུད་ནང་བསྟན་ཁྲོད་དུ་གྲུབ་མཐའི་མེ་ཏོག་ངོ་མཚར་ཅན་ཞིག་གསར་སྣོན་བྱས་པ་དང་། རིག་གནས་ཀྱི་ནང་དོན་ཕུན་སུམ་ཚོགས་སུ་བཏང་ཡོད་དོ།